ས་ལ། འདི་ན་ལ། རེད་དེ་གོ། ད་འདིའི་སྐབས་སུ། ད་ལྟ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། རྒྱུ་མཚན་གྱིས་བཤད་རེད། ནམ་མཁའ་དང་མཉམ་པའི་སེམས་ཅན་སེམས་ཅན་མང་པོ་རེད་གོ། སེམས་ཅན་ཡོངས་རྫོགས་རང་གི་ཕ་མ་རེད་གསུངས། རང་གི་ཕ་མ་ཡིན་པའི་རྒྱུ་མཚན་དེ། འདི་འདྲ་བསམ་གི་རེད། ད་ལོ་ཆུང་ཆུང་འདྲ་ཡིན་ན། གོ་བརྡ་སྤྲོད་དཀའ་མོ་མ་འདྲ་ཅིག་ཡོད་རེད། ལོ་ཆེན་པོ་འདྲ་རེད་ཡོད་ན་གོ་བརྡ་སྤྲོད་སླ་མོ་མ་འདྲ་ཅིག་ཡོད་རེད། ཅི་འདྲ་རེད་བོ་ཟེར་ཡོང་ན་ང་རང་ལོ་ཆེ་ཚར་ཡོད་ན་ཕ་མ་དེ་ལོ་ཆེ་ཚར་ཡོད་རེད་དུས་ཕ་མ་ལོ་ཆེ་ཚར་ཡོད་ན་མང་ཆེ་ས་ཤི་ཚར་ཡོད་རེད། ཕ་མ་ཤི་ཚར་ཡོད་རེད། ཕ་མ་ཤི་ཚར་དུས་དེ་ནི་ང་རང་ཚོ་བོད་ཐམས་ཅད་ཀྱི་བསམ་བློ་གཏོང་དུ་ཤོད་རེད། ཅི་བསམ་བློ་གཏོང་དུ་ཤོད་ཟེར་ན་ཕ་ཤི་སོང་ནི་རེད་དེ་བསམ་བློ་གཏོང་ཤོད་རེད། ཤི་ཚར་དུས། དེ་ནས་ད་ལྟ། རོ་མེད་ལས་བཟོ་ཚར་དུས་ནས་དེ་ནས་ལས་ཀ་ཚ་ལས་ཟེར་ན་ཅི་ཡོད་མ་རེད་ལེ། དེ་ནས་ཕ་ཤི་ཚར་དུས་ད་སྐྱེ་ལུས་ག་ན་ལེན་ཤེས་ཡོད་འོང་དེ་འདྲ་འགན་དུ་ཤོད་ཡོད་རེད་ང་རང་ཚོ་བོད་ཚང་མ་གི། དེ་ཟེར་ཡོང་དུས་ས་ལ། ད་ལྟ། ད། འདི་འདྲ་བཟོ་འོང་དུས་ས་ལ། དེ་ནས་ཕ་མ་དེ་སྐྱེ་ལུས་ག་ན་ལེན་ཤེས་ཡོད་འོང་ཟེར་བླ་མ་མངོན་ཤེས་ཅན་གྱི་མདུན་འགྲོ། དེ་ནས་ཕ་མ་གི་ཆེད་དུ་ཁྱོད་ག་འདི་འགྲོ་དགོས་ས་འདུག་ཅེས་ཞུ། འོ་ད་དེ་འདྲ་འགྲོ་ཤོག་དུ་དེ་འགྲོ་སོང་ན་དེ་ནས་སྐྱེ་ལུས་བཟང་པོ་ཅིག་ལེན་འགྲོ་ལེ་རེད་སོང་ནས། དེ་ང་རང་ཚོ་གི་སེམས་བདེ་མོ་འདྲ་ཅིག་ཡོད་རེད། དེ་ནས་སྐྱེ་ལུས་ངན་པ་འདྲ་ཅིག་ལེན་འགྲོ་ས་རེད། ད་ཁྱེད་རང་དེ་ནས་ཁྱོད་རང་འགྲོ་དགོས་ས་འདུག་ཟེར་ན་དེ་ནས་ཁྱོད་འགྲོ་མི་འགྲོ་ལྟ་མ་འགྲོ་ན་སེམས་བདེ་མོ་འདྲ་ཅིག་དེ་ནས་འོང་རྒྱུ་ཡོད་མ་རེད་ལེ། དེ་ཟེར་ཡོང་དུས་ས་ལ། ད་དེ་དུས། སྐྱེ་ལུས་བདེ་མོ་འདྲ་ཅིག་རེད་འགྲོ་ལ་བདེ་འགྲོ་འདྲ་ཅིག་ཐོབ་འགྲོ་ས་ད་བསམ་འོང་རྒྱུ་དེ་དེ་འདྲ་ངས་ཕར་བཏང་འདུག་དུས་མང་ཆེ་ས་འདི་མི་ལུས་བཟང་པོ་ཅིག་ལ་འགྲོ་ཤེས་ད་ཟེར་མི་འདྲ་ཅིག་བསམ་གྱི་འདུག་ཟེར་མི་འདྲ་ཅིག་འདུག་མང་ཆེ་ས་དེ། དེ་བསམ་དུས་ས་ལ་མི་ལུས་བཟང་པོ་ཅིག་ལ་བསམ་ཡོད་བསམ་དུས་དེ་ནི་ང་རང་ཚོ་སེམས་དགའ་དགའ་བཟོ་ལེ། སེམས་དགའ་དགའ་བཟོ་ལེ་རེད་དེ་གོ། འདང་མང་པོ་རྒྱག་ཤོག་གི་རེད་ལེ། ཅི་འདྲ་ཟེར་ནས་རྒྱག་ཤོག་གི་རེད་ཟེར་འོང་ན། ད་ཕ་ག་ཚང་ལ་དེ་ནས་བུ་ཅིག་སྐྱེས་དེ་ཡོད་ན། ཕ་རྒན་གྱི་ལུས་ཡིན་ཨེ་ཡོང་བསམ་ས་རེད་ལེ། ཚུ་ག་ཚང་ལ་བུ་མོ་ཅིག་སྐྱེས་དེ་ཡོད་ན། དེ་ནས་ཕ་རྒན་གྱི་དེ་ནས་ལུས་ཡིན་ཨེ་ཡོང་རྣམ་ཤེས་ཡིན་ཨེ་ཡོང་བསམ་ས་རེད་ལེ། དེ་འདྲ་བསམ་དུ་དགོས་ལེ་ཅི་རེད་དེ་ཡོད། དེ་ནས་ངོ་མ་ཅི་མི་ཤེས་ཚར་དུས། དེ་ནས་ཁྱིམ་མཚེས་ཚང་ལ་ཕག་ཕྲུག་ཅིག་སྐྱེས་དེ་ཡོད་ན། ཕ་རྒན་གྱི་ལུས་ཡིན་ཡང་དྲན་འོང་རེད་ལེ། དེ་ནས་ཡང་ན་ཁྱིམ་མཚེས་ཚང་ལ་དེ་ནས་ད་ལྟ་ལུ་གུ་ཅིག་ཁྲིད་དེ་ཡོད་ན་ད་དྲན་ཡོང་ས་རེད་ལེ། ཁྱི་ཕྲུག་ཅིག་ཁྲིད་དེ་ཡོད་ན་སྐྱེས་དེ་ཡོད་ན་དྲན་ཡོང་ས་རེད་ལེ། དེ་རེད་དེ་ཡོད། ད་དོན་དག་ང་རང་ཚོ་གི་ཕ་རྒན་དེ་འདི་རེད་བསམ་ནས་ངོས་ཀྱིས་ཟིན་ལེ་མ་རེད་དེ། ཐག་ཆོད་ཤ་ཤ་ཁེར་མ་ཅིག་ཆོད་ལེ། དེ་ནས་ཅི་ཆོད་དུ་ཡོད་ཟེར་ན་འཁོར་བ་འདིའི་ནང་ལ་སྐྱེ་ལུས་ཅིག་བླངས་དུ་ཡོད་ལེ། དེ་ནི་ཐག་ཅིག་ཆོད་འོང་། དེ་ཆོད་དུ་ཡོད། དེ་ང་ཚོ་བོད་སྐད་དེ་ནི་ད་ལྟ་བསམ་བློ་གཏོང་ལུགས་རེད། ནང་པ་སངས་རྒྱས་པའི་མི་ཡོངས་རྫོགས་བསམ་བློ་གཏོང་ལུགས་རེད་དེ། དེ་བསམ་བློ་གཏོང་ལུགས་དེ་དེ་ནི་ནོར་དུ་ཡོད་ལེ་རེད། ནོར་དུ་ཡོད་ལེ་མ་རྫོགས་ནས་ཐག་ཅིག་གཅོད་དགོས་ན། འཛམ་བུ་གླིང་འདི་ནས་ཁྲིམས་ཁང་ག་ན་གཏུགས་བསྡད་ན་སུ་ཐུག་གི་ཐག་ཆོད་འོང་མ་དེ། ནོར་དུ་རྫོགས་ཐག་གཅོད་དགོས་དགོས་ན། དེ་ནས་དེ་ཟེར་ཡོང་ས་ལ་ང་རང་ཚོ་གི་ནོར་མེད་རྫོགས་ནས་དེ་བསམ་བློ་གཏོང་ལུགས་དེ་ནོར་མེད་རྫོགས་ནས་ཐག་གཅོད་དགོས་ན་ཆོད་དུ་ཡོད་རེད། སྟོན་པ་ཐུགས་རྗེ་ཅན་གྱི་བསམ་བློ་བ་ཅིག་ཡོད་མ་དེ་རྗེས་སུ་འགྲོ་ཤེས་ཡོད་རེད། དེ་ནས་དེ་ཡིད་ཆེས་ཡོད་དུ་ཡོད་རེད། དེ་དུད་འགྲོ་རྫོགས་འོང་དུས། ད་སྐྱེ་བ་ད་རེས་ཀྱི་ཕ་དེ་འཁོར་བ་གི་ནང་ལ་སེམས་ཅན་གང་ཡང་རུང་བ་ཅིག་གི་ལུས་ཀྱིས་བླངས་དུ་ཡོད་ན། སྐྱེ་བ་སྔ་མ་བསམ་བློ་འདི་གཏོང་འོང་གྱི་ན། འོང་སྐྱེ་བ་སྔ་མ་ལ་ཕ་མ་ཅིག་ཡོད་དགོས་ཀྱི་རེད། དེ་དེའི་ཕ་མ་གཉིས་དེ་གང་ན་ཡོད། འོང་དེའི་སྐྱེ་བ་སྔ་མ་ལ་བསམ་བློ་ཅིག་གཏོང་འོང་གྱི་ན་དེ་དུས་ཀྱི་ཕ་མ་ཅིག་ཡོད་རེད་དུས་དེ་གང་ན་ཡོད། དེ་འདྲའི་ཟེར་ནས་བསམ་བློ་ཅིག་གཏོང་འོང་དུས་སློབ་དཔོན་ཀླུ་སྒྲུབ་ཀྱིས་འདི་འདྲའི་གསུངས་རེད་གོ། དེ་ནས་མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་ཙམ། ས་ཡི་རི་ལི་སྦྲུལ་གྱི་ས་ཡི་ལོང་མི་འགྱུར་གསུངས་རེད། ཅི་འདྲའི་གསུངས་རེད་ཟེར་ན་མ། ད་ལྟའི་འགྲེལ་ལུགས་གཉིས་རེད་འདུག་དེ་ནས་ས་གཞི་ཆེན་པོ་ཡོངས་རྫོགས་འདི་དེ་རི་ལི་རྒྱ་ཤུག་ཚི་གུ་ཙམ་འདི་ཚ་ཅིག་བཟོ། ས་གཞི་ཡོངས་རྫོགས་འདི་རི་ལི་འདི་ཚ་ཅོག་ཅོག་བཟོ། དེ་ནས་ངའི་སྐྱེ་བ་སྐྱེ་གི་མ། དེའི་མ། དེའི་མ། ས་གི་རི་ལི་ཡོངས་རྫོགས་ཟད་ཚར་དུས་དོན་གོ་མ་ཟད་ཚར་ཡོད་མ་སོང་། ཡང་ན་དེ་ནས་སེམས་ཅན། དེ་ནས་གཅིག་གིས་རང་གི་མ་བསད་ལུགས་ཀྱི་གྲངས་ཀ་དེ་བགྲངས་བཞག་ན། དེ་ནས་ས་ཡོངས་རྫོགས་དེ་མ་ལན་གཅིག་མ་ལན་གཉིས་མ་ལན་གསུམ་སེམས་ཅན་གཅིག་གིས་དུས་རེ་ཟེར་བགྲངས་ན་ཆོག་དེ་ནས་དུད་འགྲོའི་ཟེར་ཡོང་ས་ལ་རང་གི་སྐྱེ་ལུས་མདོ་ནས་འཁོར་བ་དེ་ཚོ་བླངས་འཁོར་བ་ནང་སྐྱེ་ལུས་དེ་ཚོ་བླངས་ཡོད་རེད་གསུངས་རེད། སྐྱེ་ལུས་བླངས་ཚད་ཐམས་ཅད་ལ་ད་རྫུས་སྐྱེས་འདྲ་ཡིན་ཞིག་ཡོད་ན་ཅི་ཡོད་མ་རེད་ལས་མ་གཏོགས་པ་གི་མངལ་སྐྱེས་འདྲ་ཡིན་ཞིག་ཡོད་ན་དེ་ནི་ཕ་མ་ཡོད་དུ་ཡོད་ལ་རེད། དེ་ཕ་མ་ཐམས་ཅད་ཀྱི་རྩིས་སྤྲོད་འདེབས་དགོས་རྩིས་སྤྲོད་འདེབས་འོང་ད་མདོར་ན་ད་ལྟ་འདུས་ལུས་བཅུ་རེ་གསུངས་རེད་ཟེར་འོང་ན་སེམས་ཅན་ཡོངས་རྫོགས་ཀྱི། དེ་ནས་དེ་ང་རང་གི་ཕ་མ་བཟོ་མ་མྱོང་མི་ཡོད་མ་སོང་ནས། སེམས་ཅན་རེ་རེ་གི་ཕ་མ་ཐེངས་མ་དུ་བཟོས་རེད་གསུངས་འོང་ན། དེ་ནས་ཐེངས་མ་གཅིག་གཉིས་བཟོ་རྩི་དོ་ལེ་མ་རེད་གོ། དེ་ནས་སེམས་ཅན་གཅིག་གིས་དེ་ནས་ད་ལྟ། སེམས་ཅན་གཅིག་གིས་མ་བསད་ཞིང་། ནུ་ཞོ་འཐུང་བ་གང་ཡིན་པ། རྒྱ་མཚོ་བཞི་ལའང་དེ་ཙམ་མེད་གསུངས་སློབ་དཔོན་ཀླུ་སྒྲུབ་ཀྱིས། སེམས་ཅན་གཅིག་གིས་ཕ་ཟིན་ཞིང་། རྟག་ཏུ་གླང་པོ་ཟིན་པ་ཡང་། རི་རབ་ལས་ཀྱང་དབང་ཐོབ་གསུངས། ད་དེ་ཅི་ཟེར་ཟེར་ན། སེམས་ཅན་གཅིག་ཡིན་ཟེར་ལ་རེད་གོ། སེམས་ཅན་ད་ལྟ་གཅིག་སྐྱེ་བ་ད་རེས་ཀྱི་མ་ལྟ་བུ་གཅིག་མ་ཐེངས་མ་གཅིག་བཟོ། གཉིས་བཟོ། གསུམ་བཟོ། བཞི་བཟོ། ལྔ་བཟོ། ཨང་སྐྱེ་བ་ད་རེས་ཀྱི་ཕ་ལྟ་བུ་དེ་ཕ་ཐེངས་མ་གཅིག་བཟོ། གཉིས་བཟོ། གསུམ་བཟོ། བཞི་བཟོ། དེ་རུ་བཟོ་ནས་རྩིས་འགྲོ་རྒྱག་ཡོང་གྱིན་ན། ད་དེ་གི་ཕན་བཏགས་བཞག་ཚད་དེ་ལ་བསམ་བློ་ཅིག་གཏོང་དགོས་ནི་ཅི་འདྲ་རེད་ཡོད་ཟེར་ན། སེམས་ཅན་གཅིག་གི་ཕ་ཟེར་ན་རྟ་གཅིག་རྟ་གཉིས། རྟ་གསུམ། རྟག་ཏུ་གླང་པོ་རྒྱུ་ནོར་ལོངས་སྤྱོད་ཟེར་རེད། རྒྱུ་ནོར་ལོངས་སྤྱོད་ང་རང་ལ་སྦྱིན་བསྡད་ཚད་དེ་ཡར་ཚེ་སྤུངས་བཞག་ན་རི་ཡི་རྒྱལ་པོ་རི་རབ་ཇི་ལྟར་རེད་ཚར་ཡོད་གསུངས་ནས། ཕ་གཅིག་སེམས་ཅན་གཅིག་གིས་ང་རང་ལ་དེ་ཚོ་ཕན་བཏགས་ཡོད་གསུངས། སེམས་ཅན་གཅིག་གིས་མ་ཟེར་ཏེ། ནུ་ཞོ་འཐུང་བ་མ་གཅིག་གིས། དེ་ནི་སྐྱེ་བ་ད་རེས་ཀྱི་མ་གི་ལོག་ནས་ནུ་ཞོ་འཐུང་། དེའི་སེམས་ཅན་དེ་གི་སྐྱེ་བ་སྔ་མ་སྔ་མ་རྣམས་སུ་མ་ཟེར་འོང་ནུ་ཞོ་འཐུང་། དེ་ནི་འོ་མ་འཐུང་དུ་རེ་ལ་ནུ་མ་མྱོང་དུ། དེ་འཐུང་བཞག་ཚད་ཐམས་ཅད་ཚུར་གྱི་གསོག་འོང་ས་ཅིག་ཡོད་ན། ད་ལྟ་སའི་རྒྱ་མཚོ་ཆེན་པོ་བཞི་ལ་ཡང་དེ་ཙམ་ཡོད་མ་སོང་ན། མ་སྒོར་མོ་མང་ཉུང་ཙམ་ཡོད་མ་སོང་ན་རེད། དེ་ཚོ་རེད་དེ་ཡོད་རེད། དེ་ཚོ་རེད་འདུག་དུས་ས་ལ་དེ་ངོ་མ་ཡོད་ས་ཡོད་རེད་ཟེར་མ་ཐག་ཅིག་ང་རང་ཚོ་མི་ཐམས་ཅད་ཀྱི་འདང་མ་ཚ་རྒྱག་མྱོང་ས་མ་རེད་འོང་། དེ་ནས་མ་རེད་དེ། དེ་ནས་མི་ནི་རྒྱ་ནག་ནས་རྒྱ་གཅིག་གིས་དེ་ནས། ད་ལྟ་རྩིས་འགྲོ་རྒྱལ་ཡོང་ན་དེ་ནས་སུ་ཇཱ་ཐམས་ཅད་ཀྱི་རྩིས་འགྲོ་རྒྱལ། རྩིས་འགྲོ་ཅི་འདྲ་རྒྱལ་ཡོང་ཟེར་ན། ད་ལྟ་ཉ་ཉུང་གཅིག་ད་ཕྲུ་གུ་འདི་གཅིག་མ་གི་པང་ཚུར་སྐྱེས། མ་གི་པང་ཚུར་སྐྱེས་ཚར་དུས། མ་གི་དེ་ནས་ད་ལྟ་ནུ་མ་ནུ་འོ་མ་འཐུང་དགོས་རེད་ལ། འོ་མ་འཐུང་ཡོང་དུས། དེ་ཕྲུ་གུ་གཅིག་གིས་དེ་མ་གཅིག་གི་ལོག་ནས་ཚེ་དེ་ལ། དེ་ནས་ནུ་མ་ནུས་ནས་འོ་མ་ཅི་ཙམ་འཐུང་ཡོད་རེད་ཟེར་འོང་ན། རྒྱ་མ་500་གྲངས་ཙམ་ཟེར། རྒྱ་མ་500་གྲངས་ཙམ་ཟེར། ངས་ཅི་བསམ་འོང་ན་མ་མོ་རང་ལ་རྒྱ་མ་500་ཡོད་ལེ་མ་རེད་དུས་འོ་མ་རྒྱ་མ་500་ག་ནས་བོ་འོང་དགོས་དྲན་རེད་ལེ། དེ་གོ་དེ་ནས་མ་མོ་རང་ལ་རྒྱ་མ་100་ཡོད་པ་མེད་ན་ཡང་འོ་མ་རྒྱ་མ་500་ངོ་མ་བབ་འོང་རྒྱུ་ཡོད། དེ་གི་དེ་ནས་ད་ལྟ་ང་རང་ཚོ་གི་འོ་མ་འཐུང་བཟོ་ཡག་ཡག་དྲག་པོ་བཟོ། དེ་འོ་མ་འཐུང་བཟོ་ནི་ཡག་ཡག་དྲག་པོ་བཟོ་རེད། མ་གཅིག་གི་དེ་ནས་ལོག་ནས་བུ་གཅིག་ཟེར་རེད་གོ། མ་གཅིག་ལ་བུ་ལྔ་ཡོད་ན། འོ་མ་རྒྱ་མ་2500་འགྲོ་ཚར་ཡོད་རེད་འོང་། དེ་ཉུང་ཉུང་བཟོ་རེད། མ་གཅིག་གི་ལོག་ནས། འོ་མ་རྒྱ་མ་2500། བུ་རེ་རེ་གི་མ་གི་ལོག་ནས་འོ་མ་རྒྱ་མ་500་རེད། ཚེ་དེར་ཟེར་རེད། སྐྱེ་བ་ད་རེས། སྐྱེ་བ་ད་རེས་དེ་ལ་ལོ་གཉིས་གསུམ་ཅི་ས་ས་ལ་དེ་ནི་ནུ་མ་ནུ་དགོས་དགོས་ནི་དེའི་ཚེ་དེ་རེད་ཟེར། མ་ཟེར་གྱི་དེ་ད་དེ་དྲིན་ཅན་རེད་གསུངས་ནི། དེའི་གི་འོ་མ་དེ་ངེད་ཀྱི་འོ་མ་བཟོ་ཡག་ཡག་བཟོ། ཕར་བལྟས་ནི་དཀར་པོ་འདྲ་གི་ངོ་མ་འོ་མ་ཡོད་རེད། དེ། དེ་ནས་ད་ལྟ་ང་རང་ཚོ་གློག་བརྙན་གྱི་ལྟ་གྱིན་ལྟ་གྱི་ཡོད་རེད། གློག་བརྙན་དེའི་ནང་ལ་རྒྱ་ནག་གི་རྒྱ་གཅིག་གིས་མ་བསམ་མ་དྲན་ས་ནས། དེ་ནས་ད་ལྟ་ཧ་གཅིག་གོ་ཡོད་རེད། ཅི་ཧ་གོ་ཡོད་རེད་ཟེར་ན་ཁོ་རང་གི་དེ་ནས་མྱི་མཁས་པ་འདྲ་ཅིག་དེ་ནས་ད་ལྟ་འཁྲབ་ཁྲིད་པ་ཅིག་རེད་ད། དེ་ནས་དེ་མྱི་དེ་གིས་ཁོ་རང་ལ་བུ་བུ་མོ་གཉིས་ཡོད། ཁོ་རང་བུ་བུ་མོ་གཉིས་ཡོད་ཡོང་དུས་ས་ལ། བུ་བུ་མོ་གཉིས་ཆུང་དུས་མ་འོ་མ་བར་འདུག་དུས་ཚོད་ལ། དེ་ནས་མ་དེའི་བུ་བུ་མོ་གཉིས་ཀྱི་མ་ས་ནས་འོ་མ་ཏོག་ཙམ་ཞིག་ཚུར་བླངས་ཡོད། འོ་མ་ད་ལྟ་ཤེལ་དམ་ཆུང་ཆུང་མི་སོང་འདི་ས་དུ་སོང་། ང་རང་ཚོ་ད་ལྟ་ཁྱིམ་མི་སོང་འདི་ཁྱེད་ལོ་རྒྱུས་དེ་ལ་དེ་དེ་འདྲ་གི་དེ་ནས་ཤེལ་དམ་ཆུང་ཆུང་སོང་། མ་ས་ནས་འོ་མ་ཚུར་བཞོ། འོ་མ་བཞོ་ཚར་དེ་ཁོ་རང་གི་ཚ་ར་བཟོ་ཡོད་དེ་ཕ་ཁ་ཆ། ཁ་ཆ་ཚར་དུས་ནང་ལ་འོ་མི་འགྲོ་མི། དེ་ནས་ཡོང་ལ་འདྲ་གི་ཕ་ཟའོ་ནི་དེ་ནས་དུ་རུ་ཟེར་ཚ་ར་བཟོ་བཞག་ལེ་རེད། ཚ་ར་ལོ་སོ་ལ་བཟོས་རེད་ཟེར་འོང་ན་ཤེལ་དམ་གསུམ། ཤེལ་དམ་གསུམ་ཚ་ར་བཟོ་ནི་ལོ་20། ཁོས་ཚ་ར་བཟོས་ནས་བཟོ་ཞིག་དེ། ལོ་20་དེ་ལ་དེ་ནས་ད་ལྟ་ཚ་ར་བཟོ་ཚར་དུས་དེ་ནས་བུ་བུ་མོ་གཉིས་ཀས་ལོ་ད་ལྟ་ཆེ་ལོ་20་རྩ་ཡོད་ཟེར་རེ་ཡོང་ནས་20་རྩ་ཡོད་ཟེར་ན་དེ་ཚེ་རེ་ཡོང་ནས་ས་རེད། དེ་རེ་ཡོང་དུས་ས་ལ་བུ་མོ་བུ་མོ་ཐམས་ཅད་ད་ཁྱིམ་སོ་བཟང་གཉེན་སྟོན་བཟོ། དེ་བཟོ་འོང་ས་ལ་དེ་ནས་ཁོ་དེ་དྲན་གི་ཚུར་སློང་ལེ་ཡིན་ཟེར་གྱི་འདུག་ཤེལ་དམ་གསུམ་ཚུར་ལེན་སོང་། ཤེལ་དམ་གཅིག་བུ་ལ་སྤྲད་ལེ། གཅིག་བུ་མོ་ལ་སྤྲད་ལེ། གཅིག་ཁོ་རང་གཉིས་ཀྱི་ཚ་ར་བཟོ་རྒྱུ་རེད། དེ་འདྲ་བཟོ་ནས་ཚུར་གཅིག་ལེན་ཡོང་དུས། དེ་ནས་ཁོས་གཞན་འདྲ་མི་འདྲ་ཅི་དྲན་མ་དགོས་ཟེར། དེ་ནས་མ། ཁྱོད་རང་གཉིས་ཆུང་དུས། ཟ་མ་གཞན་ཟ་མི་ཐུབ་འདུག་དུས། ཨ་མ་གི་ལོག་ནས། དེ་ནས་ད་ལྟ་ཨ་མ་གི་ལུས་ཐོག་ནས་སོང་ལི་གོ་མ་རེད་འདི་ཐང་གི་ཅན་ཡག་ཚ་འོང་ནི་རེད། ད་ཨ་མ་ཅིག་ལྟོས་འདུག་ཟེར་ནས་ཁོས་དེ་དེ་ནས་ད་ལྟ་སྟོན་ཆག་བཟོས་ནས། དེ་ད་ལྟ་འདི་ཚོ་ཚ་ལེ། རྗེས་ནས་ཨ་མ་རྒས་སོང་ན། ཁྱེད་གཉིས་གསོན་པོ་སི་གི་ཁ་ལ་འགྲོ་ལུགས་ཀྱི་བཀའ་དྲིན་དེ་ཨ་མ་གི་ལུས་པོ་ཐོག་ནས་བབས་འོང་ནས་གོ་མ་འདི་འཐུང་ནས་ཡག་ཆེ་འོང་ནས་དེ་རྗེས་མ་གཏོགས་བཟོ་ཟེར་ཁོས་དེ་སྤྲད་དྲན་གི་ཟེར་ཚུར་སློང་དུས། ཤེལ་དམ་ནང་དེ་ནོར་མེད་ཟེར་ལེ་རེད། ཤེལ་དམ་གསུམ་ཚུར་ལེན་ཡོང་དུས་ནང་དུ་དམར་པོ་འགྱུར་བསྡད་དེ་ཁྲག་འགྱུར་དུ་ཡོད། དེ་ང་རང་ཚོ་བོད་ཐམས་ཅད་ཀྱི་འོ་མ་ཁྲག་ལ་འགྱུར་སོང་ལ་ཟེར་དུས། དེ་ནས་གཏེར་འདྲ་ཅིག་ཚོང་ལས་རྫོགས་ཟེར་མི་འདྲ་ཅིག་ཡོད། དེ་ནས་ངེད་ཀྱི་སྒྲུང་བཤད་ཡོང་དུས་སྒྲུང་གི་ནང་ལ་བཤད་ཀྱི་ཡོད། དེ་ནས་ད་ལྟ་རྒྱ་ཚ་གིས་དེ་ནས་ད་ལྟ་ལྷ་བུ་སྲས་ཡོང་གི་བཟོ་དུས་དེ་ནས་མ་ཟད་ཁོང་གླིང་བསམ་པ་དཀར་པོ་ཡིན་སོང་ལ། བསམ་པ་དཀར་པོ་ཡིན་ལ་དེ་བདེན་མི་གི་ཁོང་གསུངས་དུས་ད་བདེན་མ་གི་ནི་ཁོང་སྐེ་བཅད་ན་སྐེ་ཁྲོ་ནི་ཁྲག་བབས་ལེ་མ་རེད། འོ་མ་བབས་ལེ་རེད་གསུངས་ལེ་རེད་ལ། དེ་ནས་ངོ་མ་སྐེ་བཅད་བཞག་ལེ། བལྟས་ཡོང་དུས་ངོ་མ་འོ་མ་བབས་འོང་ལེ། དེ་འདྲ་ཅིག་ཡོད་རེད། ལོ་རྒྱུས་ཅིག་ཡོད། དེ་ནས་དེ་འདྲ་ད་ལྟ་དེ། དེ་ནས་ཁྲག་ལ་འགྱུར་དུ་ཡོད་ལེ་རེད་ཁྲག་དེ་རེད་ཡོང་དུས་ས་ལ། ད་འོ་མ་དེ་ཁྲག་ལ་འགྱུར་སོང་ལེ་རེད་སོ། དོན་ནི་ཁྲག་ཡིན་ལེ་རེད། དེ་ངེད་ཀྱི་འདན་གྱི་དགོས་ས་ཅིག་རེད་དུ་ཡོད་རེད་དེ། དོན་ནི་ཁྲག་ཡིན་ན་དཀར་པོ་དེ་ཅི་ལ་རེད་འདུག་ལེ་རེད། རེད་ལེ། བསམ་བློ་གཏོང་དགོས་ས་ངོ་མ་རེད་དུ་ཡོད་རེད་དེ། དེ་ཟེར་ཡོང་ས་ལ། ད་གསོ་རིག་གི་བཤད་ལུགས། ལྷ་རྗེ་ཐམས་ཅད་ཀྱི་བཤད་ལུགས་གཞི་བཞག་བཟོས་བཞག་ན། དེ་དོན་ནི་ཁྲག་རེད་ཟེར་ལེ། ཁྲག་རེད་ཟེར་དོན་ནི། མ་གི་ལུས་པོ་ཕར་བཤགས་ཡོད་ཀྱི་ན། དེ་ནས་ཁྲག་འཕེལ་སུ་བར་ག་ན་ཡོད། ཁྲག་ཀྱང་ཡོད་རེད་འོང་དེ། ཁྱེད་དཀར་པོ་རེད་འདུག་ནོ་བསམ་འདུག་དེ། དེ་ངས་གཞན་བཤད་ཤེས་རེད་ངས་གོ་མ་མྱོང་། དེ་ངས་ཁ་རང་ངོ་བསམ་བློ་གཏོང་འདུག་དེ་ད་ལྟ་སྒྲུང་གི་ནང་ནས་བཤད་འདུག་གི་དེ། དེ་ནི་བདེན་པ་ངོ་མ་ཡིན་ནོ་དྲན་འདུག་ཅི་ཟེར་ན་བསམ་པ་དཀར་པོ་ཡིན་ཁྱེད་དེ་གོ། དེ་ནས་འདིར་སར་བོད་ཁ་བཙལ་འདུག་ནས་དཀར་པོ་འཇོག་ངེས་ནོ་ངས་དྲན་འདུག་མ་གི་བསམ་པ་དེ་བོད་དཀར་ལེན་དུ་ད་དེ་ནས་ཡོད་མ་རེད། དེ་འདྲ་བསམ་པ་དཀར་ཆེ་དུས་མ་གི་བོད་ལ་བསམ་པ་དཀར་ཆེ་དུས་ནུ་མ་ནང་ནས་སུ་བང་རྒྱུ་དེ་འོ་མ་ལ་འགྱུར་ནས་དཀར་པོ་རེད་ཡོང་ལེ་ནོ་དྲན་འདུག་དོན་དག་ངོ་མ་ཁྲག་རེད་དེ། དེ་ཟེར་ཡོང་ས་ལ། མ་གི་ཁོག་པ་གི་ནང་ནས་སུ་བང་ནས་གི་ཁྲག་རྒྱ་མ་500་མི་ཚེ་འདི་ལ་དེ་ནི་ཐང་ང་རང་ཚང་མ་ཡར་ཚང་རེད། དེ་མ་ངོ་ད་ལྟ་ཙེ་ལྟ་རྒྱུ་ཡིན་ན། ཨ་མའི་ཕུང་ར་ལ་ར་འདྲ་མི་ལ་ལ་ཤེས་ཡོང་ཅི་འདྲ་བཟོ་རེད་འོང་། དེ་ངོ་མ་ཁོ་ཅི་བཤད་ཤེས་ཡོད་མ་རེད་ལེ་དེ། དེ་འདྲ་ཟེར་ཡོང་ན་ཙེ་ཤེས་ཕོད་ས་ཨ་འདུག་མི་འདུག་ང་རང་དོན་ནས་ལུས་པོའི་ཐོག་ལ་བབས་འདུག་རྒྱུ་གི་ཁྲག་དེ་ཕ་མ་གི་ཁྲག་རེད། དེའི་སྟེང་ནས་སུ་སྐྱེས་ཚར་དུས་མ་གི་ལུས་ཀྱི་ཐོག་ནས་ཁྲག་མང་པོ་ཅི་ཟ་ཟ་གྱིན་འཐུང་མེད། མ་གི་ཁྲག་འཐུང་ནས་ཡར་ཚ་འོང་ནི་རེད་དེ། ད་མ་གི་ཐོག་ལ་ཕར་ཅིག་རྫོགས་དགོས་ན། ཡང་མིན་ན་དེ་ནས་ད་ཨ་མ་ཁྱོད་སྒོ་རྒྱོབ་སོང་ང་ག་གེ་མ་ངེས་ཐོག་ཟེར་ཁྱེད་ཁ་ཧ་བཟོ་འགྲོ། མི་ཐམས་ཅད་ཀྱི་རྫོགས་ངེས་ཟེར་བཏང་འདུག་ལ། མ་སྲོག་ཚད་ཡོད་རེད་མ་ཟེར། དེ་ནས་མ་གསོ་དགོས་ན་ཁྲག་ལུས་གི་མ་རེད། དེ་ནས་ཁྱོད་གསོ་དགོས་ན་ཁྲག་ལུས་ནས་གསོ་ཡོང་གི་རེད། དེ་ནས་དེ་བཟོ་འོང་ས་ལ་ང་རང་ཚོ་ལས་ངན་ཚ་ཆེ་དྲག་པོ་རེད། ཕ་མ་ཟེར་གྱི་དེ་དྲིན་དེ་འདྲ་ཆེ་ལེ་རེད་གསུངས་ནི་རེད། དེ་ནས་ཕ་མ་དྲིན་ཆེན་དེ་འདྲ་ཡིན་ཚར་ན། ད་སློབ་དཔོན་ཀླུ་སྒྲུབ་ཀྱིས་རྩིས་སྤྲོད་རྒྱག་ནི་རེད། སློབ་དཔོན་ཀླུ་སྒྲུབ་ཀྱིས་རྩིས་སྤྲོད་ཅི་རྒྱག་ནི་ཟེར་འོང་ན། ད་ལྟ་ཚན་རིག་པ་ཐམས་ཅད་ཀྱིས་རྩིས་སྤྲོད་རྒྱག་ཡོང་དུས་མ་གཅིག་གི་ལུས་ཐོག་ནས་བུ་གཅིག་གིས་ཁྲག་རྒྱ་མ་500་ཁྲག་ཙམ་འཐུང་ནི་རེད་ཟེར་ལེ་རེད་ལ། ད་ལྟ་ཁྲག་རྫོགས་དགོས་གོ་འོ་མ་རྫོགས་དགོས་གོ། དེ་ཟེར་ལེ་རེད་དེ། སློབ་དཔོན་ཀླུ་སྒྲུབ་ཀྱིས། དེ་ནས་ད་ལྟ་ཟེར་ཡོང་དུས། མ་གཅིག་གི་ལུས་ནས་ཁྲག་རྒྱ་མ་500་རྫོགས་ཀྱི་ཉུང་ཚར་ལེ་རེད་ཟེར། ཅི་ཟེར་མཐོང་ཡོད་ཟེར་ན་ཁྱོད་མཐོང་ཡོད་དེ་རྩིས་སྤྲོད་རྒྱག་དགོས་ན་རྒྱ་མཚོ་ཆེན་པོ་བཞི་ཡི་ཁྱོད་ལས་མང་རེད་གསུངས་ད། དེ་སུ་མཐོང་ཡོད་གསུངས། སེམས་ཅན་གཅིག་གི་རྒྱུན་ཟེར། ནང་མཐོང་དུ་སྒོར་རྒྱ་མ་500་ཚན་རིག་པའི་རྩིས་སྤྲོད་རྒྱག་ནི་རེད་ཟེར། ཚན་རིག་པའི་སྐྱེ་བ་ད་རེས་མ་གཏོགས་རྒྱག་ཤེས་མ་རེད་དེ་རྩིས་སྤྲོད། སྐྱེ་བ་སྔ་མ་ཤེས་ཤེས་མ་རེད། དེ་ཟེར་བ་ན་སྐྱེ་བ་སྔ་མ་དེའི་སྔ་མ་དེའི་སྔ་མ་མཐོང་དེ་ཚེ་རྩིས་སྤྲོད་ཀྱི་རྒྱག་དགོས་ན། སེམས་ཅན་ཡོངས་རྫོགས་རེ་ཡོང་། འདི་ས་ནས་རྒྱ་མ་དེ་ཚད། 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 སེམས་ཅན་ཡོངས་རྫོགས་མཐའ་ན་ད་ལྟ་སྒོ་རྩ་འདི་ན་ཡོད་ལུགས་ཀྱི་ཕག་ཕྲུག་ཁྱི་ཕྲུག་ཐམས་ཅད་ཀྱི་བློ་ནས་ཡང་ང་རང་གི་ཁྲག་རྒྱ་མ་སའི་རྒྱ་མཚོ་ཆེན་པོ་ཡི་མང་ཚ་ཅན་མཐོང་ཚར། དང་ག་ཤག་གི་ཐེ་སི་གསོད་གི་ཐེ་སི་སྡང་གི་ཐེ་དྲན། ཕག་ཐམས་ཅད་མི་བཟོད་ནས་བཙལ་ཡོང་དུས་བཟོ་རེ་ངོ་མ་བཟོ་རེ་རྙེད་ཟེར་གྱི་དེ་དེ་འདྲ་ཡོད་ལ། ཁྱེད་ཀྱི་རྒྱལ་དབང་ནི་རྡོ་རྒྱལ་རེད་གོ། དེ་ནས་དེ་ཟེར་ཡོང་ས་ལ། འདི་འདྲ་ལོ་རྒྱུས་ང་རང་ཚོ་ནང་པ་སངས་རྒྱས་པའི་གི་ནང་དུ་ན་ལ་འཕགས་པ་ཀ་ཏྱ་ཡ་ན་བསོད་ནམས་བསོད་སྙོམས་སོང་། བསོད་སྙོམས་ཟེར་ཡོང་དུས་ཆུ་ནང་དུ་ན་ལ་ཡར་འགྲོ། དེ་ནས་ནག་མོ་གི་བུ་གི་སྤུན་ཤ་འདྲ་ཟ་བསྡད་དེ་ཡོད་དེ། དེ་ནས་འཕགས་པ་ལ་བསོད་སྙོམས་ཀྱི་བཞེས་རོགས་གྱིས་ཟེར་ན། དེ་ནས་དེ་ནག་མོ་དེ་སྤྲོ་ལོང་རེད། མགོ་རིལ་དེ་ཚོ་ནང་རྒྱོབ་ནང་རྒྱོབ། ཁྱེད་ཚོ་བཞིན་དུ་ཅི་ཡོད་ན་ངས་དེ་ནས་བཞི་ལོང་མི་དང་ངེད་ཚོ་ཅི་ལས་རྒྱུ་ཞེས་སྡིག་ལས་རེད། བསྡད་ཡོང་དུས་འཕགས་པ་ཀ་ཏྱ་ཡ་ན་མངོན་ཤེས་ཀྱི་སྐད་བཏང་། མངོན་ཤེས་ཀྱི་སྐད་བཏང་ཡོང་དུས་མངོན་དུ་སྒོ་ལས་སྐད་དེ་ནས་རེད་བསྡད་དུ་ཡོད་ལ་ཅི་མངོན་དུ་སྒོ་ལས་རེད་དུ་ཡོད་རེད་ཟེར་ཡོང་ན་མ་དེ་གི་སྤུན། བུ་གི་སྤུན་དུ་ཡོད་རེད། སྐྱེ་བ་ད་རེས་ཀྱི་དགྲ་བོ་ངོ་མི་དགའ་འདུག་ས་གཉིས་ཀྱི་ཤ་སོང་དེའི་སྐྱེ་ལུས་དེ་ན་ལོང་སྟེ་ལན་ཆགས་དགོངས་ཀྱི་རེད། དེ་ནས་ཤ་ཟ་འདི་ཀྱི་དེ་སེམས་ཅན་ག་རེ་ལུས་རེད་ད། ཕ་རྒན། དེ་ནས་ཤ་ནི་ཟོག་ལུས་འདི་ཅི་ལོངས་སུ་ཡོད་ན་རྟ་ལུས་འདི་དེའི་ཤ་ཟ་བསྡད་རེད། སྔོན་དེ་ན་ཁྱེད་ཀྱིས་དེ་དེའི་སྔོན་དེ་ནས་རུས་པ་དེ་ཚོ་འཕེན་དྲག་མི་དྲག་ཟེར་ཞིག་ཡོད། འཕགས་པ་ཀ་ཏྱ་ཡ་ན་འཁོར་བ་ལ་ཞེན་པ་ངོ་མ་ལོག་འོང་ནས། ལས་ངན་ཚབས་ཆེན་དྲག་པོ་དེ་འདྲ་སོང་ནས་ཕ་ཤ་ཟ་ཞིང་མ་ལ་བརྡེག་སྡོང་བོ་དགྲ་བོ་སྤུན་དུ་ལེན། ད་འདི་འཁོར་བའི་ཆོས་ཉིད་རེད་གསུངས། ཕ་ཤ་ཟ། མ་ད་ན་ཁྱི་ལུས་ལོང་དུ་ཡོད་དུས་རུས་པ་རྫས་ས་དེ་ཡིད་འབར་མི་བ་བཟོ། དགྲ་དེ་ཚོ་སྤོང་ལེན། འཕགས་པ་སྒོ་ལ་སོན་སོན་ཉང་ལོང་དེ་སྤྲོ་ལོང་། དེ་ལྟ། འཁོར་བའི་ལས་ཀ་ནི་སྙིང་པོ་ཅིག་ཨེ་འདུག་མི་འདུག་ལྟ་འང་གྱིས་ནི་དེ་འདྲ་འདྲ་ཅིག་ཡོད། དེ་དངོས་ཡོད་གནས་ཚུལ་ངོ་མ། ཁས་མ་བླངས་ན་ང་རང་ཕམ་གྱི་རེད། དེ་ཁས་བླངས་ན་ཡག་པོ་ཡོད། དེ་འདྲ་ཅིག་ཡོད་རེད། སེམས་ཅན་ཟེར་ཡོང་གི་དེ་འཁོར་བའི་སེམས་ཅན་ཟེར་ཡོང་གི་དེ། དེ་འདྲའི་ཟེར་ཡོང་ན། དེ་ད་འདི་ནང་ཡང་ནང་ནས་ངོ་ཅིག་སྤྲད། སེམས་ཅན་ཟེར་གྱི་ཚང་མ་དེ་འདྲ་རྐྱང་རྐྱང་རེད་དུ་ཡོད་རེད་དུས་གསུངས་རེད། སེམས་ཅན་ཟེར་གྱི་ཚང་མ་དེ་འདྲ་རྐྱང་རྐྱང་རེད་དུ་ཡོད་རེད་དུས། ད་ང་ག་ཞིག་བསྡད་ས་དགའ་ས་ཅིག་ལ། དེ་ནས་སྐྱེས་སོང་ན་ཅི་ཕན་ཨེ་འདུག་མི་འདུག་ང་བསྡད་ས་དགའ་ས་ཞིང་ཁམས་ཅིག་ལ་ལུས་སོང་ད་ཅི་ཕན་ཨེ་འདུག་མི་འདུག་དེ་བསམ་བློ་གཏོང་རུ་སོང་ན། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས། ཕ་མ་སྡུག་བསྔལ་གྱི་གསེབ་ཏུ་བཞག་བདག་ཐར་བར་འདོད་པ་ཐེ་ལེ་ལེ་ཟེར། ཕ་མ་ཚང་མ་སྡུག་བསྔལ་གྱི་ནང་འདི་འདྲ་ཡོད་རེད་དུས་ད་ཁྱོད་ག་ཞིག་ཐར་བ་ཐོབ་སོང་ན་ཅི་ཕན་ནི་རེད་གསུངས། དེ་འདྲ་འདྲ་ཅིག་གསུངས་རེད། བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་རྒྱ་ཐམས་ཅད་ཀྱིས་ཤེས་རེད། བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་གིས་འདི་འདྲ་གསུངས་རེད་གསུངས། ང་དམྱལ་བ་ནང་ལ་མི་འགྲོ་སུ་འགྲོ་གསུངས་རེད་གསུངས། ཟེར་ན་རེད་ཁོ་དམྱལ་བ་ནང་ལ་ཟེར། དེ་ཟེར་ཡོང་ས་ལ། དེའི་སྐད་ཆ་དེ་དེ་ནས་ད་ལྟ་དུས་རྒྱུན་དུ་གོ་དུ་ཡོད། དེ་ནས་ད་དེ་འདྲ་ཅིག་དེ་ནས་ཡིན་ནས་དེ། དངོས་ཡོད་གནས་ཚུལ་དེ་ཚོ་གི་དགོངས། དངོས་ཡོད་གནས་ཚུལ་དེ་ཚོ་ཧ་གོ་འོང་དུས་དེ་ནི་འདུག་རྒྱུ་ཡོད་མ་ང་རང་ད་བསྡད་བཞག་ནས་ཅི་ཕན། ང་ག་ཞིག་དགའ་ས་ཅིག་བཙལ་སོང་ན་ཅི་ཕན། ལས་ཀ་ཏོག་ཙམ་ཅིག་སེམས་ཅན་གྱི་དོན་ལ་ཐོན། བསྟན་པ་དོན་ལ་ཐོན། ང་རང་ཚོ་དེ་ནི་འདི་གཏོང་འོང་དེ་ཚ་རེ་འདོན་ཡོང་རྒྱུ་ནི་དེ་ནི་བསྟན་ལ་བྱ་བ་ཟད་པ་ཞིག་སོང་། བསྟན་པ་ལ་བྱ་བ་ཟད་ཤོག་འདི་ཚོ་ཕན། རེད་དེ་བསྟན་པ་ལ་བྱ་བ་ཟད་དགོས་ས་འདི་ནང་ལ་དགོན་པ་ནང་ཁྱེད་ལས་དགོས་རྒྱུ་ནི་ངས་མི་ཐོན་ཁོས་མི་ལས། དེ་ནི་འགྲོ་ལ་རེད་གོ་ཉེ་པོ་ཚོ། དེ་ནས། འདོན་དུས་བསྟན་ལ་བྱ་བ་ཟད་པ་ཤོག་སེམས་ཅན་ཐམས་ཅད་བདེ་སྐྱིད་ཀྱི། སེམས་ཅན་ཐམས་ཅད་སྐྱོན་མེད་པ་གང་གི་ལམ་གྱི་གྲོགས་ཀྱང་འདོན་རེ་ཡོང་། རྫིག་པོ་བཟོ་འདོན། དེ་ནས་རྫིག་པོ་བཟོ་འདོན་རེད་དེ་ལས་རེད་འདི་ང་མིན་ཁོ་མིན་མིན་པས་ང་ཡིན་ཁོ་ཡིན་སུ་ཡོད་ལེ་མ་འོང་། བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་དམྱལ་བ་ནང་ང་མི་འགྲོ་སུ་འགྲོ་གསུང་ལས་རེ་མཛད་ནས་སྨྱོ་ཚ་ལས་དྲན་ཡོང་། དེ་ནས་དེ་འདི་སུ་ཡོད། དེ་ནས་ལས་ཀ་ཅི་ལས་ཀ་ཅི་ལ་བལྟ་དགོས། སུའི་དོན་ཡིན་ན་དེའི་དོན་ཡིན། ང་རང་བསྡད་ཚར་ནི་རེད་ཚར། ང་རང་དེ་ཡི་ཚར་ནི་རེད་ཚར་སོང་། ནོར་རེད་གསུངས་རེད། ནོར་དུ་ཡོད་རེད་གསུངས་རེད། ད་ལྟ་ཐེག་པ་ཆེན་པོའི་གི་དེ་ནི་སྨོན་ལམ་བསྟན་ལ་བྱ་བ་ཟད་པ་ཤོག་ཟེར་བའི་སྨོན་ལམ་དེ་ངོ་མ་ནོར་ཡོད་མ་གསུངས་རེད། དེ་ནས་ང་རང་བསྡད་དགོས་ང་རང་དགའ་དགོས་ན། དེ་ནས་དེ་འདྲ་བཟོ་ལོང་མ་སོང་། དེ་སེམས་ཅན་གྱི་དོན་སྒྲུབ་དགོས་གསུངས། སེམས་ཅན་གྱི་དོན་སྒྲུབ་དགོས་ཟེར་ནས་ཁ་རྐྱང་རྐྱང་གི་འདོན་ནས་ཀྱི་ཅི་ཕན། དེ་ནས་ལྟ་ཡི་ཚད་ཀྱི་ལས་རྒྱུ་ནི་ཡག་པོ་ཡོད་རེད་གསུངས་རེད། དེ་ཟེར་ཡང་ཟེར་ལ་ལས་དགོས་ན་དང་པོ་འོང་སེམས་ནང་ནས་དྲན་མ་གཏོགས་ན་རེད་ཡོད་མ། དེ་མི་དེ་ཡོང་དུས་དེ་སེམས་བསྐྱེད་བཟོ་དགོས་རེད་གསུངས་རེད་འདི། དེ་ནས་དེ་ཟེར་ཡང་ཟེར་ལ། ད་ལྟ། ད་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་གི་ཕ་མ་མ་ཟད་པ་ནི་གཅིག་ཀྱང་མེད་ལ། དེ་ཡང་ལན་གཅིག་མ་ཡིན་པ་ལན་གྲངས་བསམ་གྱིས་མི་ཁྱབ་པ་ཟེར་གསུངས་ནས། ཕ་མ་ཟེར་ནས་ཕན་བཏགས་བསྡད་ན། དེ་ནི་དགྲ་བོ་ཟེར་ནས་གནོད་པ་སྐྱེལ་གྱི་ཡོད་རེད་དེ། དེ་ནི་ཁོ་ལ་དེ་ནི་ཕན་བཏགས་དགོས་ཁོ་ན་གནོད་པ་སྐྱེལ་དགོས་རེད། ད་སྡང་དགོས་ནང་བཞིན་མ་རེད་གི་ཤེས་ལེ་རེད། དེ་ནི་ནོར་ལེ་རེད་གསུངས་ནས། དེ་ནས་དེ་ཅི་རེད་ཟེར་ན་གནོད་སྐྱེལ་གྱི་བསམ་གྱི་དེ་འཕྲོ་དུ་ཡོད་རེད་གསུངས་ནས། གནོད་སྐྱེལ་འདུག་མཁན་ཁོ་རང་ག་དེ་ནི་ད་ལྟ་ངོ་མི་ཤེས་བཟི་སོང་ནས་འདྲ་སྨྱོ་སོང་ནས་འདྲ་ཅིག་རེད་གསུངས་ནས་རེད་དེ། ད་སྐྱེ་བ་ད་རེས་ཀྱི་མ་སྨྱོན་པ་སྨྱོ་ཚར་དུས་ང་རང་རྡོ་རྒྱག་འོང་ན་ཁྱོད་ཕར་རྒྱབ་ཀྱི་ཡིན་གསུངས་ནས་རེད་ད། རྡོ་རྒྱག་གི་ཨེ། མ་སྨྱོ་རོགས་གི་དེ་ནི་ང་རང་རྡོ་རྒྱག་གི་ད་ཁྱོད་རྒྱལ་ལེ་ཡིན་གསུངས་ནས། རྒྱལ་ལེ་ཡིན་གྱི་དུ་ཡ་རྫུན་ངན་ཟེར། དེ་མ་ཟད་ནི་དེ་ནི་འོ་འདྲ་རྒྱལ་གྱི་ཡོད་མ་འདི་ན་རྫོང་རི་ལུགས་རེད་དུ་ཡོད་རེད་དེ། དེ་འདྲ་བཟོ་འོང་དུས་ས་ལ། འདི་ན་ལ། རང་གི་ཕ་མ་མ་ཟད་པ་ནི་གཅིག་ཀྱང་མེད་གསུངས་ནས། དེ་ཡང་ལན་གཅིག་མ་ཡིན་པར་ལན་གྲངས་མང་པོ་བསམ་གྱིས་མི་ཁྱབ་པ་ཟེར། ཕ་མ་ཟེར་རེས་ལ་ཕན་བཏགས་པའི་དྲིན་ཆེན་ཤ་སྟག་ཡིན་པས། དྲིན་ཆེན་དེ་ཚོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོའི་ནང་དུ་སྡུག་བསྔལ་གྱིས་གཟིར་བ་སྙིང་རེ་རྗེ་བསམ་སྙིང་རྗེ་སྒོམ། དང་པོ་སྙིང་རྗེ་སྒོམ། དེ་ནས་ད་སྙིང་རྗེ་སྒོམ་ལུགས་འདི་ཚོ་ལ་སྙིང་རྗེ་རེ་རེ་བཞིན་དུ་བློ་སྦྱོང་བཟོ་ལུགས་ཡག་ག་ཙམ་ཡོད། སྙིང་རྗེ་བློ་སྦྱོང་བྱམས་པ་བློ་སྦྱོང་དང་པོ་བྱམས་པ། དེ་ནས་སྙིང་རྗེ་བློ་སྦྱོང་དགོས། དེ་ནས་བྱང་ཆུབ་ཀྱི་སེམས་རང་ཤུགས་ཀྱིས་སྐྱེ་ཡོང་གི་གསུངས་ཡོད། དེ་ནས་དེ་འདྲ་ཟེར་ནས་བློ་སྦྱོང་བཟོ་དགོས་གསུངས་རེད། བློ་སྦྱོང་བཟོ་དགོས་དུས་དེ་ནས་ད་ལྟ་ཨ་འདྲ་ལ། བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་གསུམ་ཀ་ད་ལྟ་སོ་སྐྱེ་གི་སེམས་ཅན་གྱི་དོན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་དགོས་བསམ་ས་གི་བློ་དེ་དངོས་སུ་ཡོང་གི་ནི་དེ་ལ་ཡོད་རེད་གསུངས་ན། དེ་ཟེར་ཡོང་ས་ལ། བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་གསུངས། བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ། དེ་ནས་ཡང་འཕགས་པ་སྤྱན་རས་གཟིགས་ཀྱི་སྒོམ་བཟླས་ཉམས་སུ་བླང་དགོས་ཀྱི་ཡོད་ན། དེ་ནས་ལམ་གང་དང་གང་ཉམས་སུ་ལེན་དགོས་ཀྱི་ཡོད་ན། ད་སེམས་ཅན་སངས་རྒྱས་ཀྱི་ཐོབ་པའི་ཆེད་དུ། ཡང་ནི་སེམས་ཐ་མར་གྱུར་པའི་གི་སེམས་ཅན་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་ལ་བཀོད། དེ་མིན་ན་དེ་ནས་ད་ལྟ་ཐ་མར་གྱུར་པའི་གི་སེམས་ཅན་ཐམས་ཅད་སྡུག་བསྔལ་འདི་འདྲ་མྱོང་འདུག་དུས་སྡུག་བསྔལ་འདི་ལས་འདོན་པའི་ཆེད་དུ་རང་ཉིད་ཀྱི་ལམ་དུ་ཉམས་སུ་ལེན་དགོས་བསམ་བསམ་འདྲ་ཅིག་ད་དེའི་བློ་དེ། དེ་ནས་དྲན་ཚར་དྲན་ཚར་བཟོ་དགོས་གསུངས་ནས། དེ་རེད། སེམས་ཅན་གྱི་ཁྲིད། དེ་ནས་རྒྱུ་མཚན་གྱི་དང་བློའི་རྣམ་པ་གཉིས་དེ་བཤད་ཡོད། དེ་ནས་དེ་ངོ་མ་ཟེར་དགོས་ན་འདི་ཐེག་ཆེན་སེམས་བསྐྱེད་འདི་སྐྱེ་དགོས་ན་བྱམས་པ་ལ་བློ་སྦྱོང་། སྙིང་རྗེ་ལ་བློ་སྦྱོང་། དེ་ནས་ད་ལྟ་ཐེག་ཆེན་སེམས་བསྐྱེད་སྐྱེ་བར་གསུངས་ནས་རང་ཤུགས་སྐྱེ་བར་གསུངས། དེ་ཟེར་ཡོང་ས་ལ་འདི་ད་ལྟ་བདག་གཞན་མཉམ་པ་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྐྱེ་བར་གསུངས་ནས་དེ་དེ་འདྲའི་སེམས་བློ་སྦྱོང་དགོས། དེ་སེམས་བསྐྱེད་ཀྱི་ཁྲིད་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་མཛད་པའི། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ།